མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་9་པ་གི་ཁག་གཉིས་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་20་པ་སྒྲོག་འདོན་ཟིག་རྒྱུ་ཡིན། ཉིན་དེའི་དགོང་ཁར་དྲག་རླུང་ལྡང་ཞིང་། ས་ཕྱོགས་ཀུན་ནས་ས་རྡུལ་དུད་སྤྲིན་ལྟར་འཕྱུར་བས། གནམ་ས་གཉིས་ཁ་བྲལ་བ་ལྟར་སྣང་བ་དང་། ནགས་རི་ནས་ཤིག་ཤིག་གི་སྒྲ་རྣ་བར་གཟན་པ་རེ་གྲག་བཞིན་མཆིས། ཆུ་ཆེན་པོའི་རྦ་རླབས་གཡས་གཡོན་གྱི་བྲག་ལ་ཕོག་པ་ལས་འུར་ཆེམ་ཆེམ་གྱི་སྒྲ་ཆེན་པོ་རེ་གྲགས་པས་གནམ་ས་གཡོ་ཞིང་། དཀར་གསལ་གྱི་ཟླ་བ་ཡང་དྲག་རླུང་ལྡང་བ་ལ་འཇིགས་ཤིང་སྐྲག་པའི་ཉམས་ཀྱིས་སྤྲིན་འོག་ཏུ་འཛུལ་བས། ནོར་འཛིན་དཔལ་མོ་ཡང་སྨུག་པ་སྟུག་པོའི་ཁང་ཁྱིམ་དུ་བཞུགས། རླུང་ཆེན་དེ་ཉིད་གཡུག་གིན་གཡུག་གིན་ཇེ་ཆེར་འགྱུར་ཅིང་། ནམ་གུང་གི་དུས་སུ་སླེབས་ན་ཡང་དྲག་རླུང་ལྡང་བ་མཚམས་མ་ཆད་པའི་སྐབས་དེར། ནོར་བུ་བདུད་འདུལ་གྱིས་རྗེ་དཔོན་རྣམས་ལ་འདི་སྐད། དམག་དཔུང་སྐོར་གཉིས་སུ་བགོས་ཏེ་མྱུར་དུ་འགྲོ་དགོས། ཞེས་བཀའ་ཕབ་པ་ན། དམག་དཔོན་ལྷ་སྲུང་སྐྱབས་དང་སྐལ་བཟང་བསྟན་པ། ངག་དབང་བསྟན་པ། ཡེ་ཤེས་མཁས་གྲུབ། ལྷ་ལུང་དཔལ་རྡོར། བྱང་ཆུབ་བསྟན་པ་སོགས་ཀྱིས་དམག་ཁྲིད་ནས་བྱང་ཕྱོགས་སུ་ཤར་རེ་བསྐྱོད། བྱང་ཕྱོགས་ཀྱི་ས་གཞིའི་ཕུང་བོར་ཇག་དམག་གི་དམག་སྒར་ཁེར་ཤུར་ཞིག་བྱས་ནས་ལྷོའི་བར་དུ་མུ་ཏིག་བསྟར་ལ་བརྒྱུས་པ་ལྟར་བཏབ་ཅིང་། དེ་ལ་ཡང་བྱང་སྒར་དང་དཀྱིལ་སྒར། ལྷོ་སྒར་གསུམ་དུ་ཕྱེ་བ་དང་། དཀྱིལ་སྒར་དུ་ཇག་དམག་མང་ཞིང་བཟའ་བཏུང་གོ་མཚོན་རྣམས་ཀྱང་དཀྱིལ་སྒར་གྱི་དམག་སྒར་ཆེན་པོ་ཞིག་ཏུ་སྤུངས་ཡོད། བོད་ཀྱི་དམག་དཔོན་རྣམས་ཀྱིས་ཕོ་འཇུ་ཚོད་ཟིན་ན་དཔའ་བོ་དང་། སྨད་ཚར་ཚོད་ཟིན་ན་མཛངས་མ་ཡིན་ཞེས་པའི་དཔེ་ལྟར། བློ་རྩལ་གྱིས་རང་གཅེས་བཟུང་ནས་དམག་དཔུང་བྱང་ཕྱོགས་སུ་བཏེགས། ཁོ་ཚོས་དམག་དཔུང་བྱང་ཕྱོགས་སུ་འདྲེན་པའི་རྒྱུ་མཚན་ཅི་ཡིན་ཞེ་ན། ཇག་དམག་གི་དཔུང་དེ་ཉིད་སྒར་གསུམ་དུ་བྱས་ཏེ་སྡོད་ཅིང་། སྤྱི་དཔོན་མ་དཔུང་གཙོ་ཡིས་སྟོང་དམག་གཅིག་ལ་ཁ་ལོ་བསྒྱུར་བཞིན་དཀྱིལ་སྒར་དུ་གནས། སྤྱི་དཔོན་མ་ཅིན་ཀོང་གིས་དམག་500ར་ཁ་ལོ་བསྒྱུར་བཞིན་བྱང་ཕྱོགས་ཀྱི་ས་ཆ་བདག་ཏུ་བཟུང་། ཕོ་རྒོད་མན་སུའུ་ཡིས་དམག་མི་500ར་ཁ་ལོ་བསྒྱུར་བཞིན་ལྷོ་ཕྱོགས་ཀྱི་ས་གཞི་བདག་གིར་བཟུང་འདུག་པ་དང་། དཀྱིལ་སྒར་ལ་མཐའ་གཉིས་ནས་གསང་འཕྲིན་བསྐྱལ་བའི་བང་མི་འདུ་འགོད་བྱེད་ཀྱིན་ཡོད། ཉེ་ལམ་སྤྱི་དཔོན་མ་དཔུང་གཙོ་ཡིས་འཐབ་ན་དགྲ་ཡ་མི་ཟིན་ཞིང་བྲོས་ན་བཙན་ས་མི་ཟིན་པའི་དུས་ཤིག་ཡོང་བ་དཔོག་ནས། བསམ་གྲུབ་རྫོང་དུ་ཕྱིན་པས། དཀྱིལ་སྒར་ཁ་འཐོར་ཏེ་དཔའ་རྩལ་གྱིས་དགྲ་མགོ་མི་ནོན་ཞིང་བློ་གྲོས་ཀྱིས་རང་གཅེས་འཛིན་མི་ཐུབ་པ་ཞིག་ཏུ་འགྱུར་ཅིང་། ལྷོ་བྱང་གཉིས་ཀྱི་ཇག་དམག་གིས་རང་རང་གི་བདེ་འཇགས་སྲུང་བའི་ལས་ལ་འབད་པ་བྱེད་པ་མ་གཏོགས། དཀྱིལ་སྒར་གྱི་ཇག་དམག་ལ་ཁབ་བཀོད་དང་རྒྱབ་རོགས་ཅི་ཡང་བྱེད་ཀྱིན་མེད་པས། དངོས་ནས་མིའི་སྙིང་རུས་ཉམས་ན་ལ་རྒྱ་འཆོར་བ་དང་རྟའི་ཤ་ཤེད་ལོངས་ན་བང་རྩལ་འཆོར་བའི་དཔེ་ལྟ་བུར་གྱུར་ཡོད། དེའི་སྟབས་ཀྱིས་ནོར་བུ་བདུད་འདུལ་གྱིས་ཕོ་དཔའ་བོ་རྣམས་ཀྱི་རྒོལ་ས་དང་མཚོན་རྣོན་པོའི་གྲི་ཁ་འདྲེན་ཡུལ་དཀྱིལ་སྒར་དུ་བྱས་ཤིང་། ཐོག་མར་དཀྱིལ་སྒར་བཅོམ་ན་ཤ་ལ་གཞུས་ཚེ་རུས་པ་གནོད་པའི་དཔེ་བཞིན། སྤྱི་དཔོན་མ་ཅིན་ཀོང་གིས་དམག་སྒར་ཟང་ཟིང་ལང་ལོང་དུ་དཀྲུག་ཐུབ་པའི་ཁར། ལྷོ་བྱང་གཉིས་ཀྱི་འབྲེལ་ལམ་བཅད་ནས་ཕན་ཚུན་ལ་རོགས་རམ་བྱེད་མི་ཐུབ་པ་དང་། དེའི་རྗེས་སུ་མ་ཅིན་ཀོང་གི་དམག་དཔུང་ལ་རྒོལ་ན། ཉ་མོ་ལ་ལྕགས་ཀྱུས་ཐེབས་པ་ལྟར་འཇོམས་པར་ནུས། དམག་དཔོན་ལྷ་སྲུང་སྐྱབས་ལ་སོགས་པས་བོད་དམག་ཁྲིད་དེ། བྱང་ཕྱོགས་དང་ཐག་ཉེ་བའི་དཀྱིལ་སྒར་གྱི་ཐད་དུ་སླེབས་ནས། དམག་རྣམས་ནགས་ཚལ་སྟུག་པོའི་གསེབ་ཏུ་ཡིབ་ཅིང་། བྱང་ཆུབ་བསྟན་པས་སྔགས་འདོན་བཞིན་གསོལ་བ་ཡུན་རིང་བཏབ་རྗེས། མེ་ཕུང་ཞིག་ལ་མངོན་པར་སྤྲུལ་ནས། ཇག་དམག་གི་བཟའ་འབྲུ་དང་གཟན་རྩྭའི་མཛོད་དུ་འགྱུར་བའི་དམག་སྒར་ཆེན་པོའི་ནང་དུ་མཆོང་བ་དང་། རེ་ཞིག་འགོར་བ་ན་དམག་སྒར་མེ་འབར་ནས་ཚག་སྒྲ་དང་ལྡིར་སྒྲ་གྲག་བཞིན། མེ་ལྕེ་རི་གོང་དུ་འཕྱོ་བཞིན་ཡོད། མེ་ལྕེ་ལ་རླུང་ཆེན་གྱིས་སྣ་དྲངས་ཏེ་བྱང་གི་ཕྱོགས་སུ་མཆེད་པའི་སྐབས་དེར། དཀྱིལ་སྒར་གྱི་ཇག་དམག་རྣམས་ལ་འཆི་བདག་གི་ཞགས་པས་ཟིན་པ་ལྟར་འཇིགས་ཤིང་སྐྲག་པར་གྱུར་ཏེ་ཕྱོགས་བཞིར་འགྱེལ་བཞིན་འདུ་ལོང་འཁྲུགས་ཤིང་། བོད་དམག་གིས་དཔའ་བོའི་ངར་སྐད་སྒྲོག་བཞིན་དཀྱིལ་སྒར་དུ་ཚམ་ཚོམ་མེད་པར་མཆོངས་ནས། སྤྱི་དཔོན་རྣམས་དང་དམར་འཛིང་བྱེད་པར་བརྩོན་པ་དང་། ཕན་ཚུན་ལ་མེ་མདའ་འཕེན་པ་དང་མཚོན་ཆས་བསྣུན་པའི་སྒྲ་ཡིས་ས་གཞི་འགས་ལ་བྱེད་ཀྱིན་ཡོད་པས། རྒྱོབ་སད་ཀྱི་སྐད་སྒྲ་མཁའ་ལ་ཁྱབ་ཅིང་། ཨ་ཨན་གྱི་འཁུན་སྒྲས་ས་གཞིར་བསྒུལ། སྤྱི་དཔོན་མ་ཅིན་ཀོང་གཉིད་ཀྱིས་བཟི་ནས་ཉལ་ཞིང་། རྨི་ལམ་ནང་དུ་ཁོ་བོ་རང་ཉིད་ཀྱི་ཟླ་བའི་བཞིན་རས་ཅན་གྱི་ཆུང་མ་སྙིང་དུ་སྡུག་པ་དེར་འཕྲད་ནས་ཕན་ཚུན་འདོད་པ་སྤྱོད་པར་བྱེད་པའི་རྣམ་འགྱུར་སྟོན་པ་དང་། དེ་ནས་ཆུང་མས་ལས་ཀྱི་ལྭ་བ་ཐམས་ཅད་དོར་ནས་དཀར་ཞིང་རྒྱགས་པའི་བརླ་དང་འབུར་དུ་ཐོན་པའི་ནུ་མ། ཡིད་དུ་འོང་བའི་ལུས་ཕུང་རྣམས་མཐར་གྱིས་ཕྱིར་མངོན་པའི་ཚེ། ཁོ་ལ་འཚུབ་ཆ་ལངས་ཏེ་ཁྱུང་དཀར་གཅིག་གིས་ཆུང་མའི་ལུས་ལ་འཁྱུད། ཞིབ་ཏུ་བལྟས་པ་ན་དེ་ནི་རང་ཉིད་ཀྱི་ཆུང་མ་མིན་པར་ལག་ཏུ་རལ་གྲི་བཟུང་བའི་གནམ་ཁ་དགྲ་འདུལ་ཡིན་ཞིང་། ཁོ་སྐྲག་ནས་ལ་འདར་བཞིན་ཕྱིར་ནུར་བ་ན། གནམ་ཁ་དགྲ་འདུལ་གྱིས་ཁོང་ཁྲོའི་ཧུར་སྒྲ་འབྱིན་པ་དང་། འཇིགས་ཉམས་རྫིག་རྫིག་སྟོན་བཞིན་དལ་བུའི་ངང་ནས་ཁོའི་རྩར་ཡོང་བ་མཐོང་བས། སྤྱི་དཔོན་མ་ཅིན་ཀོང་འཇིགས་ནས་རྔུལ་ཆུ་བཞུར་བཞིན་གཉིད་ལས་སད། མིག་གིས་ལྟ་ཕྱོགས་ཤིག་ལ། སྤྱི་སྒར་གྱི་ཕྱོགས་ནས་མེ་ལྕེ་ཆེན་པོ་ཞིག་མཆེད་ཡོང་བ་མཐོང་མ་ཐག་འཚུབ་རི་ལས་ཡར་ལངས་ཏེ་དམག་ལྭ་གོན་ཞིང་། མཚོན་ཆ་ལག་ཏུ་ཁྱེར་ཏེ་གུར་སྒོ་ལ་སོང་ནས་སྐད་གྲགས་ཆེན་པོས། དམག་མི་ཚོ། ཁྱོད་ཚོ་ཤི་སོང་བ་ཡིན་ནམ། དགྲ་བོ་སླེབས་བྱུང་། ཞེས་བཤད་པས། དམག་མི་རྣམས་ཀྱིས་མཚོན་ཆ་བཟུང་ནས་ཡོང་བ་དང་། རྟའི་འཚེར་སྐད་དང་མིའི་ཅ་ཅོ། རླུང་གི་ཤི་སྒྲ་སོགས་ལྷན་གཅིག་ཏུ་འདྲེས་ཏེ། ཐོས་ན་ཡིད་སྐྱོ་བའི་སྡུག་གླུ་ཞིག་གྲུབ་ཡོད། དེ་ནས་སྤྱི་དཔོན་མ་ཅིན་ཀོང་གིས་དམག་རྣམས་ཁྲིད་ནས་རྟབ་རྟབ་པོས་སྤྱི་སྒར་གྱི་ཕྱོགས་སུ་བརྒྱུགས། ལམ་བར་དུ་ཡེ་ཤེས་མཁས་གྲུབ་ཀྱིས་ལྕགས་སྐོར་ལག་ཏུ་བཟུང་ནས་ཇག་དམག་རྣམས་ཀྱི་ལམ་བཀག་སྟེ་ན་རེ། ཁྱི་རྐུན་ཚོ། ཁྱེད་རྣམས་ལ་ཆུ་སའི་ས་ཡོད་ཅིང་འགྲོ་སའི་ལམ་ཡོད་པས། དེ་རིང་ཁྱོད་ཚོ་གཤོག་པ་ཡོད་ཀྱང་གནམ་ལ་འཕུར་དབང་དང་ཉ་མོ་ཡིན་ཀྱང་མཚོ་ལ་རྐྱལ་དབང་ཡོད་དེ། ཟེར་བཞིན་ལྕགས་སྐོར་གཡུགས་པའི་ཚེ། སྤྱི་དཔོན་མ་ཅིན་ཀོང་གི་བཞིན་རས་ཞེ་སྡང་གི་དམར་མདོག་ཏུ་གྱུར་ཏེ་ན་རེ། ཁྱི་ཕྲུག་ཁྱོད་སུ་ཡིན་ནམ། ལྟོ་བ་འགྲངས་ན་ཁྱི་རྒན་ངར། རང་རྩིས་ཆེ་ན་ར་རྒན་མཐོ་ཞེས་པའི་དཔེ་ལྟར། ཁྱོད་ཁ་ཕོ་ཆེ་བར་འདུག་ཁྱོད་ངོ་མས་དཔའ་ན་ངེད་གཉིས་གྲི་འཛིང་བྱེད་ཆོག་ཅེས་བཤད། ཡེ་ཤེས་མཁས་གྲུབ་ཀྱིས་གད་མོ་དགོད་བཞིན་ན་རེ། ཧ་ཧ་ཧ་ཧ། དཔའ་བོ་སྐྱེས་མའི་རྐང་རྗེས་ལ། རྩལ་ནི་སྡར་མའི་དཔུང་བ་ངོམ་ཞེས་པ་ནི་ཁྱོད་ལྟ་བུ་ཡིན་པས། ར་མ་བྲག་ལ་འགོས་ན་སེང་གེའི་སྣང་བ་འཆར་བར་དགོད་རེ་སྤྲོ། དེ་རིང་ངས་ཁྱོད་ལྷ་མ་མཐོང་གོང་ལ་ཞྭ་ཕུད་པ་དང་། ཁྱི་མ་མཐོང་གོང་ལ་ལྷམ་ཕུད་པ་ཞིག་བྱ་རྒྱུ་ཡིན། ཟེར་བཞིན་ལུས་རྩལ་སྤྲུགས་ངོམ་ཞིང་། དཔའ་སྙིང་སྟོབས་བསྐྱེད་བཞིན་སྤྱི་དཔོན་མ་ཅིན་ཀོང་གི་ཐོག་ཏུ་མཆོངས། སྤྱི་དཔོན་མ་ཅིན་ཀོང་གིས་ཀྱང་ཁོའི་གདོང་བསུས་པ་ན། སྤྱི་དཔོན་དང་བོད་དམག་གཉིས་ཀྱང་དམར་འཛིང་བྱས་ཀྱང་། མེ་མདའ་ཡི་པགས་སྒྲོས་གནམ་མཁར་གང་ནས་གནམ་འཁོར་ལོ་རྩིབས་བརྒྱད་མགོ་མཇུག་ལྡོག་པ་དང་། མཚོན་ཆ་ཡི་སྣུམ་སྒྲོས་ས་གཞིར་ཁྱབ་ནས་ས་པད་མ་འདབ་བརྒྱད་སྟེང་འོག་བརྗེ་བ་ལྟ་བུ་ཞིག་ཏུ་སྣང་། མ་ཅིན་ཀོང་གིས་དཔའ་ཉམས་སྟོན་ཞིང་རལ་གྲི་གནམ་ལ་འཕྱར་ཏེ་ཡེ་ཤེས་མཁས་གྲུབ་ལ་བསྣུན་ཞིང་། ཡེ་ཤེས་མཁས་གྲུབ་ཀྱིས་ལུས་གཡོ་བས་མཚོན་ཆ་མ་ཐུབ་པ་དང་། དེ་ནས་ལྕགས་སྐོར་གྱིས་སྤྱི་དཔོན་མ་ཅིན་ཀོང་གི་གཡས་ལག་ལ་གཞུས་པ་རལ་གྲིར་ཕོག་སྟེ་ས་ལ་ལྷུང་། སྐབས་དེར་མི་ཞིག་ནག་ཡོར་སྤྱི་དཔོན་མ་ཅིན་ཀོང་གི་ཐོག་ཏུ་མཆོངས་ཡོང་ཞིང་། དེ་ནི་སེང་གེ་ལྟ་བུའི་དཔའ་སྙིང་དང་རྒྱ་སྟག་ལྟ་བུའི་སྙིང་སྟོབས། སྤྲེའུ་ལྟ་བུའི་ལུས་རྩལ་གྱིས་བསྡམས་པའི་དཔའ་རྒོད་ནོར་བུ་བདུད་འདུལ་ཏེ། དཔའ་རྒོད་དེས་སྤྱི་དཔོན་མ་ཅིན་ཀོང་གི་རྒྱབ་ལ་རལ་གྲིས་མནན་ནས་སྙིང་དམར་བོ་ཕྱིར་འདོན་གྲབས་བྱེད་པ་སྤྱི་དཔོན་གྱིས་མཐོང་ཚེ། སྤྱི་དཔོན་སྐྲག་ནས་སྙིང་འདར་ཞིང་འཇིགས་ནས་བླ་འཕྱར་བཞིན་རྟ་ལ་ཞོན་ཏེ་ཕྱིར་ལྟས་མེད་པར་བྲོས། ནོར་བུ་བདུད་འདུལ་དང་ཡེ་ཤེས་མཁས་གྲུབ་གཉིས་ཀྱིས་རྗེས་འདེད་བཏང་ཡང་། མཚན་མོ་དེར་སྨག་ཤིན་ཏུ་ནག་པས་ཀ་ཏྲེ་གྱི་རྗེས་མ་ནོན། ཁོ་གཉིས་གཡུལ་སར་ཡོང་ཚེ། མི་རོ་དང་སྟ་རེས་ས་གཞིར་གང་ཞིང་། ཁྲག་དམར་བོའི་རྒྱུན་གྱིས་རྒྱ་མཚོ་བསྐྱིལ་ཡོད་པ་དང་། སྤྱི་དཔོན་ཕལ་མོ་ཆེ་ཞིག་བསད་ཅིང་ལྷག་མ་རྣམས་བཟུང་ནས་བོད་དམག་ལ་རྒྱལ་ཁ་ཐོབ་པར་མཐོང་བས། ཁོ་གཉིས་ཀྱིས་ཡིད་དབང་གི་སྐྱེད་མོས་ཚལ་དུ་རབ་དགའི་མེ་ཏོག་ཁྲ་ཆལ་བཞད་པར་གྱུར། དེ་ནས་ཁོ་གཉིས་ཀྱིས་སྐྱེལ་འདྲེན་གྱི་སྡེ་ལ་བཀའ་བབས་ནས། བོད་ཀྱི་རྨས་དམག་དང་བསད་དམག་གི་རོ་རྣམས་རི་སྟེང་གནམ་ལ་དཔའ་རྫོང་ལ་སྐྱེལ་དུ་བཅུག་ཅིང་། དམག་ལྷག་རྣམས་ཁྲིད་ནས་སྤྱི་སྒར་གྱི་ཕྱོགས་སུ་དཔུང་རོགས་ལ་བསྐྱོད་པ་དང་། ཁོ་ཚོ་སྤྱི་སྒར་དུ་འབྱོར་བ་ན། བོད་དམག་གིས་ཇག་དམག་རྣམས་གཅིག་ཀྱང་མ་ལུས་པར་ཚར་བཅད་པ་མཐོང་། དེ་ནས་ཕྱོགས་གཉིས་ཀྱི་བོད་དམག་དཔུང་འཛོམས་ཀྱིས་ལྷོ་ཕྱོགས་ཀྱི་མན་སུའུ་ཡི་དམག་སྒར་ལ་རྒོལ་བར་སོང་ཞིང་། རྟ་བོའི་རྨིག་སྒྲས་ས་གཞི་རྒྱ་རྔ་བཞིན་དུ་བརྡུང་བ་དང་། ཕར་བལྟས་ན་བོད་དམག་ནི་ཁྱི་མེད་གྲོང་གི་དམག་རྣམས་ས་གཞིར་ཡོང་བ་ལྟ་བུར་སྣང་། སྤྱི་དཔོན་མ་ཅིན་ཀོང་གིས་བོད་དམག་གི་འཇིགས་སུ་མ་བཟོད་པར་ཆུ་མགོ་ཆད་པའི་རྫིང་བུ་དང་དཔུང་རོགས་མེད་པའི་རྐུན་མ་ལྟར་དམག་རྣམས་ཤུལ་དུ་བོར་ནས་བསམ་གྲུབ་རྫོང་དམིགས་སུ་བཟུང་སྟེ་བྲོས། གློ་བུར་དུ་རྟ་ཁ་བཀག་ནས་འགྲོ་མཚམས་བཞག་ཅིང་། དབུགས་ཧལ་བཞིན་རྟ་ལས་བབས་པ་དང་། ལག་པས་གདོང་གི་རྔུལ་ཆུ་འབྱིད་བཞིན་བསྡད། དུས་དེར་ཁོའི་ཡིད་དུ་སྔར་ཡང་བོད་དམག་གིས་ངའི་དམག་མི་གཅིག་ཀྱང་མ་ལུས་པར་བཅོམ་ཞིང་། ད་ཐེངས་ཀྱང་འཇབ་རྒོལ་བྱས་ཏེ། ངའི་དམག་མི་ཐམས་ཅད་ཚར་བཅད་པས། ང་ཕྱིར་བསམ་གྲུབ་རྫོང་དུ་སོང་ན་ཡང་། ཁྲིམས་ལ་ཐོགས་ཏེ་འཇིག་རྟེན་འདི་གསོན་པོར་སྡོད་ཐུབ་པར་རེ་བ་ཅི་ཡང་མེད། ད་ནི་མདུན་ལ་སོང་ན་སྟག་གིས་གསོད་པ་དང་རྒྱབ་ཏུ་ཕྱིན་ན་སྤྱང་ཀིས་འཛིན་པར་ངེས་པས། ང་ནི་གར་འཕུར་ནམ་མཁའི་བྱ་དང་། ས་གང་བབས་རང་གི་ལག་མིན། ད་ ད་ཅི་ཞིག་བྱ་དགོས་སམ་སྙམ་བཞིན་སེམས་རབ་ཏུ་འཁྲུགས་ཏེ་ཤུགས་རིང་འབྱིན། རང་དབང་ཡོད་ན་བདེ་བ་ཡིན། གཞན་དབང་འགྱུར་ན་སྡུག་བསྔལ་ཡིན་ཞེས་གྲགས་པ་ནི་བདེན་པ་དོན་དུ་གནས་པ་ཞིག་ཡིན་ཏེ། ད་ལྟ་བདག་དབང་དུ་འགྱུར་བས་བདེ་བ་འདོད་ཀྱང་མི་ཐོབ། སྡུག་བསྔལ་མི་འདོད་ཀྱང་ཐོག་ཏུ་འབབ་པར་ངེས། སྡུག་བསྔལ་ཉམས་སུ་མྱོང་བཞིན་གསོན་པ་ལས། རང་སྲོག་རང་གིས་བཅད་ནས་ཤི་བ་དགའ་སྙམ་ཞིང་། ཨམ་ཕྲག་ནང་ནས་གྲི་མདའ་བླངས་ཏེ། རང་ཉིད་ཀྱི་ཟ་ཀོང་དུ་བཙུགས་ཏེ། མིག་ནས་མཆི་མ་ཁྲོམ་ཁྲོམ་དུ་བཞུར་བཞིན་ན་རེ། བྱ་ཁྭ་ཏས་གནམ་འཕང་མི་ཆོད། མི་ངན་པས་རང་མགོ་མི་ཐོན་ཟེར་བ་བདེན་པར་འདུག་སྟེ། བཟའ་མི་རྣམས་བདེ་མོ་བྱོས། ཟེར་བཞིན་རང་སྲོག་རང་གིས་བཅད་ནས་ཀླད་ཞོ་ཕྱོགས་བཞིར་འཐོར་བ་ན། ནམ་མཁའ་དགྲ་འདུལ་གྱིས་ཕ་རྒན་ནམ་མཁའ་སེང་གེ་དང་། སློབ་དཔོན་པདྨ་བདུད་འདུལ། དཔའ་བོ་འགའི་རྣམ་ཤེས་ཀྱིས་ཐོ་བ་ཨ་སྔོན་དགུང་ནས་ཧ་ཧ་ཞེས་གད་མོ་དགོད་སྒྲ་འབྱིན་བཞིན་འདུག། བོད་དམག་རྣམས་ལྷོ་ཕྱོགས་ཀྱི་དགྲ་བོའི་དམག་སྒར་དང་ཉེ་བའི་གནས་སུ་འབྱོར་ཚེ། ལྷོ་ཡི་དམག་སྒར་དུ་ཇག་དམག་རྣམས་འཚུབ་ལོང་བྱེད་བཞིན་འདུག་ཅིང་། ཁོ་ཚོར་དངངས་འཚབ་བྱུང་ནས་རྟ་ལ་སྒ་སྟོད་པ་དང་། ཇག་དམག་འགའ་ཞིག་གིས་རྟ་མ་རྙེད་པར་ཡར་རྒྱུག་མར་རྒྱུག་བྱེད་བཞིན་མཆིས། དུས་དེར་བོད་དམག་གིས་མེ་སྒྱོགས་དང་མེ་མདའ་དུས་གཅིག་ལ་ཇག་དམག་གི་ཐོག་ཏུ་འཕངས་ཏེ་མི་མང་བོ་ཞིག་བསད་པས། དམག་དཔོན་གཞན་རྣམས་སྐྲག་ནས་རྒོལ་ལན་སྤྲོད་རྒྱུ་ཡང་བརྗེད་དེ། སྡུག་སྐད་སྣ་ཚོགས་འདོན་བཞིན་ཁ་ཅིག་དམག་སྒར་དུ་འཛུལ་ཞིང་། ཁ་ཅིག་དམག་སྒར་ནང་ནས་ཕྱིར་འབྱིན་པ་དང་། ཅི་བྱེད་འདི་བྱེད་ལ་ངེས་པ་མེད་པར་ཡར་མར་ལ་བྲོས་པས། རྟ་ཡི་འཚེར་སྐད་དང་མི་ཡི་ཅ་ཅོ། མེ་མདའི་སྤག་སྒྲ་བཅས་ཀྱིས་འཛིན་མའི་ཁྱོན་དུ་གང་ནས་འཇིགས་སུ་རུང་བ་ཞིག་ཏུ་སྣང་། རེ་ཞིག་འགོར་བ་ན། ཕོ་རྒོད་མན་སུར་རྟ་ལ་ཞོན་ནས་ཇག་དམག་བསྡུ་རུབ་ཀྱི་བྱང་ཕྱོགས་སུ་བྲོས་པར་བརྩོན་པའི་ཚེ། བོད་ཀྱི་ཕོ་རྒོད་གཅིག་མདུན་དུ་མཆོངས་ནས་འགྲོ་ལམ་བཀག་པས། མན་སུར་རབ་ཏུ་ཁྲོས་ཏེ་ན་རེ། ཁྱོད་སྲིན་བུ་མེ་ཁྱེར་གྱིས་ང་ཉི་མའི་སྣང་བ་འགོག་པ་ནི་དགོད་བྲོ་སྟེ། ཁྱོད་ཀྱིས་ངའི་ལམ་བཀག་ན་འགྱོད་པ་སྐྱེ་ངེས་ཡིན། ཞེས་བཤད། ལམ་འགོག་མཁན་དེ་ནི་ཕོ་རྒོད་རྣམས་ཀྱི་ནང་ན་ཉི་ཟླ་ལྟར་ཁྱད་དུ་འཕགས་པའི་དཔའ་རྒོད་ནམ་མཁའ་དགྲ་འདུལ་ཏེ། ཁོས་མགོ་ཡར་བཀྱགས་ཏེ་བལྟས་པ་ན། མན་སུར་ཞེས་པའི་ཧེ་ཧེ་གྱི་ཕོ་རྒོད་དེའི་བཞིན་རས་ཆུང་ཞིང་། ཤ་རྩི་དཀར་བ། མིག་ཟུར་གསུམ་ཅན། སྣ་འབུག་ཞིང་མ་ནེ་རིང་བ། ལུས་ལ་དམག་ལྭ་རྙིང་བ་ཆ་ཚང་ཞིག་དང་། རྐང་ལ་གོ་ལྷམ་ཡུ་རིང་ཞིག་གོན་འདུག་པ་མཐོང་། མཐོང་ནས་ཀྱང་ནམ་མཁའ་དགྲ་འདུལ་གྱིས་གད་མོ་ཞིག་དགོད་བཞིན་མན་སུར་ལ་འདི་སྐད། ཧ། ང་ནམ་མཁའ་དགྲ་འདུལ་ད་ལྟའི་བར་དུ་དཔའ་བོ་ཞིག་དང་འཐབ་མ་མྱོང་། དེ་རིང་ཁྱོད་ལྟ་བུའི་དཔའ་རྒོད་ལ་འཕྲད་པ་ནི་ཤིན་ཏུ་བཟང་། ཧ་ཛི། ཁྱོད་ནམ་མཁའ་དགྲ་འདུལ་ཡིན་ནམ། ཡིན། ཡིན་ན་ཅི་རེད། ང་ནི་ཁྱེད་ཀྱི་འཐབ་ཟླ་ག་ལ་ཡིན། ཚེ་ཐར་དུ་གཏོང་ན་མགོ་འདོགས་བྱེད་རྒྱུ་ཡིན། མགོ་འདོགས་བྱས་ན་ཁྱོད་ཚེ་ཐར་དུ་གཏོང་ངེས་ཡིན། བདེན་པ་ཡིན་ནམ། ཕོ་རབ་ཚིག་ཐོག་དང་ཕ་ར་རྗེས་ཐོག་ཟེར་བ་ལྟར་ངས་རྫུན་ལབ་མི་ཤེས། འོ་ན་བཀའ་དྲིན་ཆེ། དམག་མི་ཚོ། མྱུར་དུ་མེ་མདའ་འཕེན་ནས་བོད་དམག་ལ་མགོ་ཐོག་བྱོས། ཞེས་ཞུ་གཏུག་གི་གཤོག་པ་བརྐྱངས་ཤིང་། གནོད་སེམས་ཀྱི་སྡེར་མོ་བསྐུམས་ཏེ་སྨྲས་པ་ན། རྒྱབ་ཀྱི་ཇག་དམག་ཅིག་གིས་མེ་མདའ་འཕངས་ཏེ་མན་སུར་འཇིག་རྟེན་ཕྱི་མའི་ཡུལ་དུ་བརྫངས་ཤིང་། བོད་དམག་གིས་བཀའ་དང་དུ་བླངས། ངལ་བ་ཁྱད་དུ་བསད། ལུས་སྲོག་འབེན་དུ་བཙུགས་ཏེ་ཇག་དམག་དང་དམར་འཛིང་བྱེད་པ་དང་། མེ་མདའ་འཕེན་པའི་སྒྲ་འུ་རུ་རུ་གྲགས་པའི་ཁར། མདེའུ་སིར་སིར་དུ་འཕུར་བཞིན་མཆིས། ནམ་ལངས་ཁར་ཇག་དམག་གི་མདེའུ་ཚར་སྟབས། ལ་ལ་ཞིག་མེ་མདའ་དོར་ནས་བྲོས། ལ་ལ་ཞིག་ནགས་ཚལ་དུ་ཡིབ། ལ་ལ་ཞིག་ཤི་རྫི་བྱས་ཏེ་ས་ལ་འགྱེལ་ནས་བསྡད། ལ་ལ་ཞིག་ཅི་བྱེད་འདི་བྱེད་མ་ཤེས་པར་སྐྱེར་ནས་ལངས་འདུག། དེ་རྣམས་ཀྱི་བཞིན་རས་སྐྱ་བོར་འགྱུར་ཅིང་མིག་གཉིས་ལ་ཁྲག་ཤུལ་རྒྱས་ནས་དམར་བོ་སྣང་བ་དང་། ཁ་ཅིག་གིས་བོད་དམག་ལ་ཚེ་ཐར་གཏོང་རོགས་ཞུ་ཞེས་སྐྱབས་ཞུ་བྱེད་བཞིན་ཡོད། སྲོད་ཀྱི་དུས་སུ་ཉེ་བ་ན། མེ་མདའ་འཕེན་པའི་སྒྲ་དལ་བའི་ངང་ནས་གྲགས་མཚམས་བཞག་ཅིང་། བོད་དམག་རྣམས་ཀྱིས་གཡུལ་སའི་མཚོན་ཆ་ལ་སོགས་པའི་དངོས་པོ་རྣམས་ཕྱོགས་གཅིག་ཏུ་བསྡུས་ཏེ་རྟ་ཐོག་ཏུ་བཀལ་བ་དང་། སྐྱེལ་འདྲེན་གྱི་སྡེ་ཡིས་བོད་ཀྱི་མེ་དམག་སྒྱོགས་ཁྲིར་བཞག་པ་དང་། བསད་དམག་གི་བེམ་པོ་རྣམས་ཁ་མའི་ཐོག་ཏུ་བཀལ་རྗེས། རྗེ་དཔོན་དང་དམག་དཔོན་རྣམས་ཀྱིས་དྲག་པོ་དམག་གི་དཔུང་ཆེན་པོ་ལ་ཁ་ལོ་བསྒྱུར་ཞིང་། མི་རྣམས་ཀྱི་བཞིན་རས་ལ་སྐྱིད་ཀྱི་ཉི་མ་ཤར་ཞིང་ཡུལ་དུ་རབ་དགའི་མེ་ཏོག་རྣམ་པར་བཞད་པ་དང་། མི་སྲུན་དགྲ་ལས་རྣམ་པར་རྒྱལ་བའི་དར་ཆ་མཐོ་བ་ཨ་སྔོན་དགུང་དུ་བསྒྲེངས་ཏེ། རི་སྟེང་གནམ་ལ་དཔའ་གདོང་ཞེས་པའི་གནས་སུ་ཕྲེང་བསྟར་གྱིས་སྐྱོད་བཞིན་མཆིས། རྟ་བདུན་དབང་བོ་ནུབ་ཕྱོགས་ས་འཛིན་ལྷུན་པོའི་ཕག་ཏུ་ཡིབ་པ་ལ་བརྩོན་ན་ཡང་། འཇིག་རྟེན་མི་ཡུལ་ལ་སེམས་འཕྲེང་བའི་ཉམས་ཀྱིས། འོད་ཟེར་གྱི་ཡན་ལག་ཤར་ཕྱོགས་ཀྱི་རི་རྩེ་རྣམས་སུ་བརྐྱངས་པས། རི་བོའི་ཕྲེང་བ་ཚར་དུ་དངར་བ་དེ་དག་གིས་གསེར་གྱི་ཞྭ་མོ་ཞིག་རྒྱན་དུ་གོན་པ་དང་མཚུངས། རི་སྟེང་རྣམས་ལ་དཔའ་རྫོང་གི་སྐྱེས་ཕོ་མོ་གཉིས་ཀྱིས་བོད་དམག་རྒྱལ་ཁའི་ངང་ཕྱིར་ལོག་པ་མཐོང་བ་འདྲ་སྟེ། སྐྱེས་ཕོ་མོ་གཉིས་ཀྱིས་ཆང་དང་ཁ་བཏགས་ཁྱེར་ཏེ་དམག་དཔུང་གི་མདུན་བསུ་བར་འགྲོ་ཞིང་། ཁོ་ཚོས་དམག་དང་དམག་དཔོན་རྣམས་ཀྱི་རྣམ་འགྱུར་ནི་ལྷོད་ཤ་ཅན་དང་དགའ་བའི་རྩེ་དགའ་ཁོང་ནས་དགོད་པ་དང་། བདེ་ཞིང་སྐྱིད་པའི་རང་མདངས་མངོན་སུམ་དུ་ཤར་བ་ཞིག་ཡིན་པ་མཐོང་མ་ཐག་ལ་ལས་དམག་དང་དམག་དཔོན་རྣམས་ལ་མཆོད་ཆང་བཅག་ལ་ལས་མཇལ་དར་འཐེན། ལ་ལས་བསང་མཆོད་བྱེད། ལ་ལས་དུང་ཆེན་འབུད། ལ་ལས་གླུ་ལེན། ལ་ལས་གར་འཁྲབ་པ་སོགས། ས་དེར་དབྱངས་ལྡན་རྫོགས་པའི་གླུ་གཞས་དང་ཉམས་ལྡན་སྟོང་གི་གར་སྟབས་ཀྱིས་ཁེངས་བས། དྲི་ཟའི་འཇིག་རྟེན་ཁམས་ཀྱི་ཆོ་ག་གི་ཉམས་དང་ལྡན་པས། གར་མཁན་བུ་མོ་མི་ཡུལ་གྱི་དཔལ་ཡོན་བསམ་གྱིས་མི་ཁྱབ་པ་ལ་སེམས་ཆགས་ཏེ། གནམ་ལ་དཔའ་རྫོང་གི་གནས་འདིར་མངོན་སུམ་བྱོན་པ་དང་འདྲ་བ་སོགས་རྩེད་འཇོའི་ཡོ་ལང་རྒྱ་ཆེ་ཡང་འདིར་ཞིབ་ཏུ་མི་བརྗོད། ཉིན་ཞིག་ལ་ནམ་མཁའ་དགྲ་འདུལ་གྱིས་གཟིམ་ཤག་ཏུ་སྒོམ་རྒྱག་བཞིན་འདུག་སྟེ། ཁོས་ལུས་དྲང་བོར་བྱེད། མིག་གཉིས་སྣ་རྩེར་ཕབ། ལག་པ་གཡས་ས་གནོན་དང་། ལག་པ་གཡོན་མཉམ་བཞག་བྱས་ཏེ། རྡོ་རྗེའི་སྐྱིལ་མོ་ཀྲུང་དུ་བཞུགས་ཤིང་། ལུས་ཡར་ལ་ཁྲི་གང་འཕགས་པ་དང་། མགོའི་མཐའ་རུ་འོད་སྐོར་ཞིག་འཁྱིལ་འདུག་དེ་ནས་རེ་ཞིག་འགོར་རྗེས་སྒོམ་མཚམས་བཞག་སྟེ། དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་གསོལ་བ་འདེབས་ཤིང་། མཐར་ལག་པ་ཐལ་མོ་སྦྱར་ནས། དགེ་བ་འདི་ཡིས་མྱུར་དུ་བདག་སངས་རྒྱས་གོ་འཕང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པར། དེ་ཡི་ས་ལ་འགོད་པར་ཤོག་ཟེར་བཞིན་གཟིམ་ཤག་ནང་གི་སྐུ་གསུང་ཐུགས་ཀྱི་རྟེན་རྣམས་ལ་ཕྱག་ཅང་རྗེན་རྗེན་གྱིས་བཙལ་རྗེས། ལག་པས་བཞིན་ལ་ཕུར་ཕུར་བྱེད་བཞིན་གཟིམ་ཤག་གི་ཕྱི་རོལ་དུ་སོང་ནས། ཁོར་ཡུག་གི་མཛེས་ལྗོངས་རྣམས་ལ་མིག་ཡེར་བཞིན་འདུག་སྐབས་དེར་དམག་མི་གཉིས་ཁོའི་དྲུང་དུ་ཡོང་ནས་གུས་པའི་ཉམས་ཀྱིས་འདི་སྐད། དམག་དཔོན་ལགས། སྐུ་ཁམས་བདེ་མོ་ཡིན་ནམ། ཞེས་འཚམས་འདྲི་བྱས་པ་ལ། ནམ་མཁའ་དགྲ་འདུལ་གྱི་ཞལ་རས་ལ་འཛུམ་དཀར་གྱི་མེ་ཏོག་ལྷུག་པར་བཞད་ནས་ན་རེ། བདེ་མོ་ཡིན། ཁྱོད་གཉིས་ལ་གནས་ཚུལ་ཅི་ཞིག་ཤོད་རྒྱུ་ཡོད། ཅེས་བཀའ་འདྲི་གནང་བ་ན། དམག་མི་གཉིས་ཀྱིས་ཕན་ཚུན་གྱི་ངོ་ལ་བལྟས་ཏེ་རེ་ཞིག་འགོར་རྗེས། དམག་མི་གཅིག་གིས་ནམ་མཁའ་དགྲ་འདུལ་ལ་གུས་ཉམས་སྟོན་བཞིན་འདི་སྐད། དམག་དཔོན་ལགས། བཀྲ་མི་ཤིས་པའི་གནས་ཚུལ་ཞིག་ཞུ་རྒྱུ་ཡོད། ཤོད། གོ་ཐོས་ལྟར་ན། སྐུ་ཉིད་ཀྱི་སྒྱུག་པོ་དང་སྒྱུག་མོ་གཉིས་ཀ་ཇག་དམག་གིས་བཟུང་ནས་བཙོན་དུ་བཅུག་ཡོད་ཟེར། ཁྱོད་ཀྱིས་སུའི་ཁ་ནས་ཐོས་པ་ཡིན་ནམ། ལམ་འགྲོ་བ་ཞིག་གིས་ངེད་གཉིས་ལ་བཤད་བྱུང་། ལམ་འགྲོ་བའི་སྐད་ཆ་ཡར་ལེན་བྱ་རྒྱུ་མེད། ལམ་འགྲོ་བ་དེ་ནི་གྲྭ་བ་ཞིག་རེད། ཞེས་པ་ན། ནམ་མཁའ་དགྲ་འདུལ་གྱིས་ཐུགས་སུ། གྲྭ་བས་མི་དགེ་བ་བཅུ་སྤངས་པས་རྫུན་ནི་མི་བསླུ་བས། ངའི་སྒྱུག་པོ་དང་སྒྱུག་མོ་གཉིས་བཙོན་དུ་བཅུག་པ་བདེན་པ་འདྲ་སྙམ་དུ་སེམས་ཏེ། དྲན་དབང་གི་ནགས་ཚལ་དུ་ཁོང་ཁྲོ་ཡི་མེ་ལྕེ་འབར་ཞིང་། ཕྱིར་གཟིམ་ཤག་ཏུ་ལོག་ནས། ཁུར་རྩ་རྒྱབ་ཏུ་ཁུར་བ་དང་། གྲི་གུག་ལག་ཏུ་བཟུང་ནས། གསང་སྟབས་ཀྱིས་སྒྱུག་པོ་དང་སྒྱུག་མོ་སྐྱོབ་པར་སོང་། དེའི་རྗེས་སུ་བྱུང་བའི་གནས་ཚུལ་རྣམས་ཤེས་པར་འདོད་ན། ལེའུ་ཕྱི་མར་གཟིགས་རོགས་ཞུ།